ཡོངས་ལ་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་བློ་གསལ་ཡིན། དེ་རིང་ངས་བརྡ་དག་གི་རྣམ་གཞག་ཞེས་པའི་ལེ་ཚན་འདི་ཀློག་གི་ཡིན། ལིང་ལིང་བྱེད་པ་ག་ལིང་ཡིན། ཕྱོགས་ལྷུང་པ་ནི་ས་ལྷུང་ལ། བྲོས་པ་བཟློག་པ་ལ་ཟློག་ཡིན། དར་གྱི་ཏོག་ནི་རྟ་རྐྱང་ཏོག་བྱེས་ཀྱི་སྣ་ནི་ས་སྣ་ལ། དག་ཆའི་སྣ་ནི་མ་སྣ་ཡིན། སྐྱེ་སྒོ་བ་ནི་ས་སྒོ་ལ། ཉན་པའི་རྣ་བ་ར་རྣ་ཡིན། ནད་ཀྱི་ནད་ནི་མ་ནད་ལ། དཔང་པོ་བྱེད་པ་ད་དཔང་ཡིན། པང་དུ་འདོད་པ་པ་རྐྱང་ལ། སྐད་ཡིག་སྦ་བ་ལ་སྦ་ཡིན། ནང་དུ་སྦ་བ་ས་སྦ་ལ། ཆུ་ཡི་སྦ་ནི་ར་སྦ་ཡིན། སྦལ་པ་དག་ནི་ས་སྦལ་ལ། བྲེལ་ལ་འདོད་པ་ག་བྲེལ་ཡིན། སྲོག་ལས་བྲེས་པ་ད་བྲེས་ལ། སྟ་རེ་དག་ནི་ས་སྟ་ཡིན། བུན་གྱིས་བཏང་བ་ག་བཏང་ལ། འཇིགས་མེད་སྡེ་ནི་ས་སྡེ་ཡིན། ལྷ་བསང་བྱེད་པ་བ་བསང་ལ། གསང་རྣམ་བྱེད་པ་ག་གསང་ཡིན། རྫུན་གྱིས་སྨྱོན་པ་ས་སྨྱོན་ལ། ཤེས་པ་སྨྱོ་བ་ས་སྨྱོ་ཡིན། གཉིད་ལོག་པ་དེ་ག་གཉིད་ལ། ཚེས་པའི་2་པ་ས་2་ཡིན། ཞེས་པའི་ལེ་ཚན་དེ་རྫོགས་སོ། དེ་འདྲའི་རྗེས་མ་ལ་ཡང་སྐད་ཆ་ཡང་ཐུགས་རྗེ་ཆེ་གནང་།